རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་12ཀྱི་ཚེས་12རེས་གཟའ་མིག་དམར་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་12ཀྱི་ཚེས་12ཉིན་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་རྒྱ་གར་དང་བལ་ཡུལ། དེ་བཞིན་འབྲུག་སོགས་ནས་ཕེབས་པའི་དད་ལྡན་པ་སྟོང་ཕྲག་ཁ་ཤས་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་སོང་། དེ་ཡང་མགོན་པོ་གང་ཉིད་མཆོག་ལ་དད་གུས་ཞུ་མཁན་ཚང་མས་ཆོས་ལུགས་མཐུན་སྒྲིལ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གལ་གནད་ཤེས་པའི་ཐོག་ནས་རང་གཞན་ཕན་ཚུན་ལ་མི་ཡི་གཅིག་གྱུར་གྱི་འདུ་ཤེས་དགོས་གལ་ལམ་སྟོན་བཀའ་དྲིན་སྩལ་གནང་མཛད་སོང་། གཞི་རྩའི་དེ་རིང་སྔ་ཐོག་གི་ཆོས་འབྲེལ་ཐོག་ལ་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་མཆོག་དང་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གིས་དབུས་པའི་མངའ་སྡེ་གཞུང་གི་ཆེས་མཐོའི་དཔོན་རིགས་ཁག་ཅིག་ཕེབས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་མི་ལོ་34འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དང་བསྟུན། ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཟློས་གར་དུ་ཧི་མ་ལ་ཡའི་དུས་སྟོན་ཐེངས་27པ་དེ་དབུ་འཛུགས་གནང་ཡོད་པ་རེད། སྐབས་དེའི་མཛད་སྒོའི་ཐོག་སྲིད་སྐྱོང་མཆོག་ནས་དུས་སྟོན་དང་འབྲེལ་བའི་གསུང་བཤད་དང་སྦྲགས། མི་ལོ་2000ལྷག་གི་འཕགས་བོད་གཉིས་ཀྱི་ཆོས་རིག་གི་དམིགས་བསལ་འབྲེལ་ལམ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་པ་སོགས་ངོ་སྤྲོད་དང་། དེ་བཞིན་ཧིན་བོད་མཛའ་འབྲེལ་ཚོགས་པས་ལོ་ལྟར་མཛད་སྒོ་འདི་ལྟ་བུ་གོ་སྒྲིག་གནང་བར་རྗེས་སུ་ཡི་རངས་ཞུས་གནང་འདུག་ལ། དམིགས་བསལ་རྒྱ་གར་དབུས་དང་མངའ་སྡེ་གཞུང་། མི་མང་དང་བཅས་པས་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་གཡོ་བ་མེད་པར་གནང་བར་བཀའ་དྲིན་རྗེས་དྲན་ཡང་ཞུས་གནང་འདུག་དེ་བཞིན་ཧི་མ་ལ་ཡའི་དུས་སྟོན་ཉིན་གཉིས་པའི་མཇུག་བསྡོམས་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དམིགས་བསལ་སྐུ་མགྲོན་དུ་གདན་ཞུས་གནང་ཡོད་ཅིང་། སྐབས་དེར་ཚོགས་གཙོ་མཆོག་ནས་ཀྱང་ལོ་ངོ་སྟོང་ཕྲག་རིང་འཕགས་བོད་གཉིས་ལོ་རྒྱུས་དང་ཆོས། རིག་གཞུང་སོགས་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་། སྐབས་བབ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཆེན་ཉིན་མོ་སྲུང་བརྩི་དང་མཉམ་དུ། རིག་གཞུང་མི་འདྲ་བ་རྣམས་གོ་རྟོགས་དང་ཕན་ཚུན་མཐུན་སྒྲིལ་ཡག་པོ་ཡོང་རྒྱུའི་གོ་སྐབས་ཡག་པོ་ཞིག་བསྐྲུན་ཡོད་པ་སོགས་གསུངས་གནང་འདུག་རྒྱ་ནག་ཏུ་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་གིས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་སྟབས་བསྟུན། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་ཀྱི་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ལ་བློ་འཚབ་ཡོད་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག་རྒྱ་ནག་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་གི་གཞུང་ཚབ་པ་སྐུ་ཞབས་ནི་ཀོ་ལཱས་བྷརན་གྱིས་བསྒྲགས་གཏམ་ཞིག་སྤེལ་བའི་ནང་། འགྲོ་བ་མིའི་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་སྤེལ་ནས་མི་ལོ་ཧྲིལ་པོ་75འཁོར་བའི་མཚམས་འདིར། ཨ་རི་གཞུང་གི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་འགན་འཁྲི་དང་ཁས་ལེན་དམ་བཅའ་ཞུས་པ་རྣམས་སྒྲུབ་མ་ཐུབ་པར་ཧ་ཅང་སེམས་འཚབ་ཆེན་པོ་ཡོད་པའི་སྐྱོན་བརྗོད་གནང་འདུག་དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གི་ངོས་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། བོད་མིའི་ངོ་བོ། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་། སྐད་ཡིག་སོགས་རྩ་མེད་གཏོང་བཞིན་པ་དེ་དག་ལ་སྐྱོན་བརྗོད་ནན་པོ་གནང་འདུག་པ་མ་ཟད། དེ་བཞིན་ཨུ་གུར་གཙོས་པའི་གྲངས་ཉུང་མི་རིགས་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། ཆོས་དད་རང་མོས་ལ་དམ་དྲག་བྱེད་པའི་སྲིད་བྱུས་དེ་དག་ལ་ངོ་རྒོལ་དང་གསལ་སྟོན་གནང་འདུག་གཞན་ཡང་ཁོང་གི་བསྒྲགས་གཏམ་ནང་ཧོང་ཀོང་ནང་མི་མང་གང་བྱུང་དུ་འཛིན་བཟུང་བྱེད་བཞིན་པ་དང་། འགྲོ་བ་མིའི་གཞི་རྩའི་ཐོབ་ཐང་སོགས་ཉམས་རྒུད་དུ་འགྲོ་བཞིན་པར་བློ་ཕམ་ཡོད་པ་ནན་བརྗོད་གནང་འདུག་པ་དང་། ཨ་རི་གཞུང་གི་ངོས་ནས་རང་དབང་གི་འདུ་འཛོམས། ཆོས་དད་རང་དབང་། སྨྲ་བརྗོད་རང་དབང་། ཁྲིམས་ལུགས་ཀྱི་དབང་སྒྱུར་ལ་རྒྱབ་སྐྱོར་ཞུ་གི་ཡོད། མཐའ་དོན་ཁོང་གིས་རྒྱ་ནག་གཞུང་གི་ངོས་ནས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཁྲིམས་ལུགས་ཚུལ་བཞིན་ལག་བསྟར་ཡོང་བའི་འབོད་སྐུལ་ཞུས་གནང་འདུག་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་ཨི་རན་གྱི་བཙོན་འོག་ཏུ་ཡོད་པའི་ཨི་རན་གྱི་བུད་མེད་རང་དབང་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ནར་གིས་མོ་ཧ་མ་ཏི་མཆོག་ལ་ཕུལ་ཡོད་པ་རེད། འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་ཨི་རན་གྱི་བུད་མེད་ཀྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ནར་གིས་མོ་ཧ་མ་ཏི་མཆོག་གི་བུ་ཕྲུག་རྣམ་པས་བཙོན་འོག་ཏུ་ཡོད་པའི་ཁོང་ཚོའི་ཨ་མ་ལགས་ཀྱི་ཚབ་ཞུས་ཏེ་བླངས་ཡོད་པ་རེད། མོ་ཧ་མ་ཏི་ཁོང་ནི་ཨི་རན་ནང་བུད་མེད་ཀྱི་ཐོབ་ཐང་དང་མང་གཙོའི་ལས་འགུལ་བ་གྲགས་ཅན་ཞིག་ཡིན་འདུག་ལ། བྱེ་བྲག་ཏུ་ཁོ་མོ་ནི་སྲོག་ཐོག་ཁྲིམས་གཅོད་ལ་ཁ་གཏད་དུ་ལངས་མཁན་ཞིག་ཀྱང་ཡིན་པ་རེད། འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་ཁོ་མོས་མི་ལོ་བཅུ་ཕྲག་དུ་མའི་རིང་ཨི་རན་གཙོས་འཛམ་གླིང་ཁྱོན་ཡོངས་ཀྱི་བུད་མེད་རྣམས་ཀྱི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་རྩོད་ལེན་དང་། བུད་མེད་ལ་དབྱེ་འབྱེད་འགོག་ཐབས་སོགས་ཀྱི་སྙིང་སྟོབས་ལྡན་པའི་འཐབ་རྩོད་ལ་ངོས་འཛིན་གྱིས་ཕུལ་གནང་བ་ཞིག་ཡིན་པ་ནོ་བེལ་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་གསུངས་གནང་འདུག་གཞི་རྩའི་གྲགས་ཅན་འཐབ་རྩོད་པ་མོ་ཧ་མ་ཏི་མཆོག་ནི་ཕྱི་ལོ་2010ནས་བཟུང་ཨི་རན་གྱི་བཙོན་ཁང་ནང་ཐེངས་13ཙམ་བསྟུད་མར་བཙོན་འཇུག་བྱས་ཤིང་། ད་ལྟའི་ཆར་ཡང་ཨི་རན་གྱི་རྒྱལ་ས་ཐེ་རན་གྱི་བཙོན་ཁང་ནང་བཞུགས་བཞིན་པ་ཡིན་པ་རེད། ཁོང་གི་སྐུ་ཟླ་དང་ཕྲུ་གུ་གཉིས་ནི་ཧྥ་རན་སིར་བཞུགས་བཞིན་ཡོད་པ་རེད། ཉེ་ཆར་ནོ་བེལ་ཞི་བདེའི་གཟེངས་རྟགས་དུས་ཆེན་ཉིན་བལ་ཡུལ་རྒྱལ་སའི་ཁུལ་དུ་དུས་ཆེན་སྲུང་བརྩི་བྱེད་སྐབས་བལ་ཡུལ་གཞུང་གིས་བཀག་འགོག་བྱས་ཡོད་པ་མ་ཟད། མཛད་སྒོ་ཚོགས་ཡུལ་དུ་བོད་མི་ལྔ་བལ་ཡུལ་གཞུང་གི་དམག་མིས་འཛིན་བཟུང་བྱས་ནས་དགོང་དྲོ་ཆུ་ཚོད་6པ་ཙམ་ལ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་འདུག་དེ་ཡང་གནས་ཚུལ་འདི་དང་འབྲེལ་བའི་སྐོར་ལ་ཧུ་རོན་འགྲོ་བ་མིའི་ཐོབ་ཐང་གི་བཟང་པོ་ལགས་ཀྱིས་བརྗོད་དོན་གཙོ་བོར་གཞིགས་ན། ཁ་སང་དུས་ཆེན་ཉིན་མོའི་ཞོགས་པ་ཆུ་ཚོད་8པ་ནས་9པའི་བར་ཞིག་ལ་མཛད་སྒོ་ཚོགས་ཡུལ་འཕགས་ཤིང་བྲག་དཀར་དགོན་པའི་ནང་ཐོག་མར་བུད་མེད་གསུམ་འཛིན་བཟུང་བྱས་ཡོད་འདུག་ལ། དེའི་རྗེས་སུ་ཡང་བསྐྱར་བུད་མེད་གཅིག་དང་སྐྱེས་པ་གཅིག་འཛིན་བཟུང་བྱས་ཏེ་འཕགས་ཤིང་ས་གནས་ཉེན་རྟོག་ཁང་དུ་ཁྲིད་ནས་བཀག་ཉར་བྱས་ནས་བཞག་ཡོད་པ་རེད་འདུག་ཁོང་ཚོ་ཁྲིམས་འགལ་གྱི་ནག་ཉེས་ཅི་ཡང་མེད་པ་རེད་ལ། མཛད་སྒོ་ཚོགས་མ་བཅུག་པར་བཀག་འགོག་བྱས་པའི་སྐབས་སུ་ཡུལ་དངོས་སུ་ཡོད་པ་ལ་བརྟེན་ནས་འཛིན་བཟུང་བྱས་བཞག་པ་ཞིག་རེད་འདུག་ལ། མཐར་ཆུ་ཚོད་6པ་ཡས་མས་ཤིག་ལ་ཚང་མ་གློད་གྲོལ་བཏང་ཡོད་པ་ཁོང་གིས་འགྲེལ་བརྗོད་གནང་སོང་། གཞི་རྩའི་ཁོང་ཚོར་ཉེན་རྟོག་ཁང་ནས་རྡུང་རྡེག་དང་ཉེས་ཆད་ལ་སོགས་པ་གང་ཡང་བཏང་མེད་ཀྱང་། སྔ་ལོར་དང་བསྡུར་ན། ད་ལོར་བལ་ཡུལ་གཞུང་གིས་སྐྱབས་བཅོལ་བོད་མི་གཞུང་འབྲེལ་མཛད་སྒོ་འཚོགས་རྒྱུར་དམིགས་བསལ་གྱི་དམ་དྲག་ཆེ་རུ་བཏང་ཡོད་པ་མ་ཟད། དུས་ཆེན་ཉིན་མོར་བོད་མི་གནས་ཡུལ་ས་གནས་ཚང་མར་དམག་མི་འགྲེམས་འཇོག་བྱས་ཡོད་པ་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གསར་འགོད་པས་འགྲེལ་བརྗོད་གནང་སོང་། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།